རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོའི་ལས་རིམ་ནང་ལོགས་ལ་ཡ་ཨ་ནི་ཤེས་རབ་ཚང་ཚེ་རིང་གཡང་འཛོམས་ལགས་འདུག་སེ་གདན་འདྲེན་ཞུས་ཡོད། ཨ་མ་ལགས་ཆ་བཞག་པ་ཡིན་ན་ད་བོད་མ་ཤོར་བའི་སྔོན་ལ་ཡ་བོད་ལ་སྐྱེས་ཆགས་ཅིག་ཡིན་པ་དང་། དེ་ནས་ཨ་ནི་ཅིག་བོད་ཀྱི་ད་བོད་དུས་འགྱུར་གྱི་གནས་སྟངས་ཆ་ཚང་མཐོང་བྱས་ནས། དེ་ནས་རྒྱ་གར་ལ་སླེབས། ཨ་ནི་རྒྱ་གར་གྱི་ཡང་ཅིག་བོད་པ་སྐྱབས་བཅོལ་བ་དང་པོ་དེ་གི་དཀའ་ངལ་ག་འདྲ་ཅིག་མྱོང་ཡོད་མེད། དེ་ནས་བཟུང་སྟེ་ཨ་ནི་ཅིག་སུད་སི་ལ་ཡ་ཡང་བོད་མི་ཡོང་མཁན་གྱི་དང་པོ་གི་གྲས་ལ་ཆགས་བསྡད་ཡོད་རེད། དེ་འདྲའི་གི་བརྒྱུད་རིམ་གྱི་ཁྲོད་ལ་ཡ་དེ་ནས་ང་ཚོ་གཞོན་སྐྱེས་མང་པོ་ཅིག་ལ་ཡ་ཨ་ནི་བོད་དེ་རྒྱ་མི་གིས་ག་འདྲ་ཅིག་ཟིན་ཡོད་མེད་དང་། སྐབས་དེ་དུས་ཀྱི་གནས་སྟངས་ག་འདྲ་ཅིག་ཡོད་མེད་ལ་ཨ་མ་ལགས་ལ་ཡ་མཁྱེན་རྟོགས་གསལ་བོ་ཡོད་མཁན་ཅིག་རེད། དེ་འདྲའི་དེ་རིང་གོ་སྐབས་དམ་འཛིན་བྱས་བྱས་ནས་ཨ་མ་ལགས་གཟིམ་ཤག་ལ་ཡ་བཅར་བྱས་ནས་ང་ཚོ་ལེ་ཚན་དེ་གྲ་སྒྲིག་ཞུ་གི་ཡོད། ཨ་མ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དང་པོ་དེ་ལ་ཨ་མ་ཚེ་དབང་འཛོམས་ལགས་ངོ་སྤྲོད་མདོར་བསྡུས་བྱེད་རོགས་བྱེད་དང་། ལགས་ལགས། ད་སྔས་མ་ང་ལྷ་སར་བསྡད་ཀྱི་ཡོད་རེད། ལགས་སོ། ཨ་ནི་ལྷ་ས་ནས་ཨ་ནི་ང་ཚོ་ལས་ཀའི་དོན་དག་བྱས་བྱས་ཨ་ནི་ཕ་རི་ལ་སླེབས་པ་རེད། ལགས་སོ་ལགས་སོ། ཨ་ནི་ཕ་རི་ལ་སླེབས་ནས་ཕ་རི་ལ་ཡ་སྐུ་མདུན་རྒྱ་ནས་གནས་གཟིགས་ཆིབས་བསྒྱུར་གནང་པའི་ལོ་དེ་བ་རེད། ལགས་སོ་ལགས་སོ། ཨ་ནི་དེ་ནས་ཨ་ནི་བོད་ག་སོ་ར་ད་རྒྱ་མི་གིས་དམ་རུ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 ་བཏང་བྱས་བཏང་ཡོང་དུས་ཙ་ནས། ཨ་ནི་བོད་པ་གང་ག་ཅིག་ད། དེ་སྐབས་དེ་དུས་ཡ་ དེ་སྐབས་དེ་ལ་ཅིག་རེད། ཅིག་ཉོ་དགོས་བསམ་ནས་ད་པེ་ཤ་ཡོད་ནས་ཉོ་ས་མེད་པ་བྱས། ད་དེ་ཚོ་གང་ག་ཆགས་པ་རེད། ལགས་སོ་ལགས་སོ། ཨ་ནི་འགྲུལ་པ་གང་ག་བཀག་པ་རེད་པ་རྒྱ་མིས། ལགས་རེད་ལགས་རེད། བོད་ནས་ཚུར་ཕ་རི་ནས་ཕ་རི་ལ་ཡ་ད་ཅིག་ཡོང་འབབ་ར་ཟེར་ན་ཅིག་ཟབ་ཆས་ར་བ་དེ་ཚོ་གང་ག་འབྲུག་ཡུལ་ནས་ཡར་ཡོང་གི་ཡོད་རེད། བོད་ནས་ཚུར་རྒྱང་རྩེ་དངོས་དང་དེ་བ་ནས་ཚུར་ཡོང་གི་ཡོད་རེད། ལགས་སོ། དེ་ཚོ་གང་ག་ལམ་ཁ་འགྲིམ་འགྲུལ་བཀག་པ་རེད། ལགས་སོ། ཨ་མ་ད་ལྟ་དགུང་ལོ་ག་ཚོད་ཡིན་ན། ད་ང་79། 80ཟིན་འགྲོ་ཡོད། ད་ད་ལོ་ཕར་80ཟིན་གྱི་ཡོད་རེད། ལགས་སོ་ལགས་སོ། ད་1960 དང་50གི་དུས་རིམ་ཁྲོད་ལ་ཨ་མ་ལགས་ལྷ་ས་ལ་བཞུགས་ཡོད་རེད། སྐབས་དེ་དུས་ཙམ་པ་ལ་ཡ་བོད་ཀྱི་གནས་སྟངས་དེ་ག་འདྲ་ཅིག་ཡོད་རེད། སྐབས་ཐོག་མར་རྒྱ་མི་བོད་ལ་ཡོང་དུས་ད་བོད་པ་དེ་ཚོས་ཀྱིས་ཅིག་སྡུག་པོ་མྱོང་སྟངས་ཟེར་ན་མི་འདུག་ག་འདྲ་འདྲ་ཅིག་ཡོད་རེད་སྐབས་དེ་དུས། དེ་རེད། ད་དང་པོ་རྒྱ་མི་དང་པོ་བོད་ལ་ཡོང་དུས་ཙ་ནས་རྒྱ་མི་གིས་བོད་ལ་རོགས་པ་བྱེད་ཀྱི་ཡིན་ཟེར་ལབ་ཡོད་རེད། ལགས་སོ། ཨ་ནི་ད་རྒྱ་མི་བོད་ལ་ཡར་སླེབས། དམག་མི་ཨོ་ད་གང་ག་ཚར་བ་རེད། ཨ་ནི་འདི་གས་ཆགས་ཚར་དུས་ཙ་ནས་ཨ་ནི་ང་ཚོ་ད་བོད་གཞུང་གི་ཅིག་མི་དྲག་དེ་ཚོ་ཁོང་ཚོ་ཟིན་པ་རེད། མི་དྲག་དེ་ཚོ་ཟིན། ད་བླ་དྲག་དེ་ཚོ་ཟིན། འདི་གས་གང་ག་བཙོན་ཁང་ནང་བཅུག་ཨ་ནི་སློབ་གསོ་སྤྲད་དགོས་འདུག་ཟེར་ལབ་ཀྱི་ཡོད་རེད། ད་འདི་གས་བཙོན་ཁང་ནང་བཅུག་དེ་ཀོང་པོ་དེ་བ་བཏང་། ད་དེ་བ་བཏང་གི་ཡོད་རེད་ཟེར་གྱི་འདུག་གང་ལྟར་ལྷ་ས་བཞག་གི་མི་འདུག་བཏང་བཞག་གི་འདུག་ཨ་ནི་དེ་འདྲས་བྱས་བྱས་ད་ཁོང་ཚོ་དེ་འདྲས་བཏང་ནས་བཏང་ས་དེ་ནས་དེ་ལོག་ཡས་ཡོད་མ་རེད། ད་བོད་ཀྱི་མི་དྲག་ག་རེད། བསམ་བློ་ཏོག་ཙམ་བཏང་ཡས་ཡོད་པ་རེད། སློབ་སྦྱོང་ཏོག་ཙམ་ཡོད་པ་རེད། ད་དེ་ཚོ་གང་ག་ལོ་རྒྱ་མི་གིས་དང་པོ་ནས་ར་འཆར་གཞི་བཀོད་བྱས་ད་འདུག་སེ་བྱས་པ་རེད། ཨ་ནི་མི་མང་རྨང་གཞི་དེ་ད་ཞེ་དྲག་ཞེ་དྲག་མགོ་ཚོས་ཀྱི་ཡོད་མ་རེད། དེ་འདྲས་ཆགས་པ་རེད། ལགས་སོ་ལགས། ད་ཅིག་སྐབས་དེ་དུས་བོད་པ་མང་པོ་ཅིག་ལ་ཅིག་ཤུག་བདག་རེད། ཅིག་དཔོན་པོ་རེད། འདི་ཚོ་རྒྱ་མི་གིས་འཐབ་རྩོད་བྱས་ཡོད་རེད། དེ་འདྲས་གསུང་གི་འདུག་བ། དེ་འཐབ་རྩོད་ག་འདྲས་བྱས་ཡོད་རེད། དེ་དེ་འདྲས་རེད། རྒྱ་མི་གི་དཔོན་པོ་དེ་གས་ལ་ཡ་ད་བོད་ནང་གི་དྲག་ག་མི་དྲག་ག་ཅིག་ཡོད་རེད་བ། དེ་ཚོ་གང་ག་ཁོང་ཚོས་ཡར་ཟིན་པ་རེད། ཟིན་ནས་ད་མི་དཔོན་པོ་དེ་ཚོ་ལ་སྐྱོན་འཛུགས་མཁན་གྱི་མི་དེ་འདྲས་ཡོད་རེད་བ། ད་དེ་ཚོ་འཐབ་འཛིང་བཏང་མཁན་ལ་སྐད་བཏང་བ་རེད། ཨ་ནི་ཁོང་ཚོ་ད་འཐབ་འཛིང་དང་དཔེར་ན་མི་ཚང་ཆེ་ཅིག་ཡིན་ན། མི་ཚང་ཆེ་ཅིག་ཡིན་ན་མི་ཚང་ཆེ་དེ་ལ་གཡོག་པོ་ཅིག་ཡོད་རེད་བ། ད་གཡོག་པོ་ཡོང་གི་ཡོད་རེད་བ། ད་གཡོག་པོ་དེ་གི་སྦྱིན་བདག་དེ་ལ་འཐབ་འཛིང་བཏང་གི་ཡོད་རེད། དགོན་པའི་ནང་གྲྭ་པའི་གི་མཁན་པོ་དང་དེ་ག་རེ་ཟ། ད་ལས་སྣེ་དྲག་ག་དེ་གས་ལ་འཐབ་འཛིང་བཏང་རུ་བཅུག་གི་ཡོད་རེད། ད་དེ་ཡིན་འོ་དགེ་ཕྲུག་གི་དགེ་རྒན་ལ་འཐབ་འཛིང་བཏང་རུ་བཅུག་གི་ཡོད་རེད། ད་སྔོན་ལ་བང་རིམ་ཡོད་དུས་ཙ་ནས་ཏོག་ཙམ་ཏོག་ཙམ་ཅིག་གིས་ད་བཀའ་བཀྱོན་བཏང་ཡ་ཡིན་ན་ག་རེ་ཡིན་ན་ཏོག་ཙམ་ཡོང་གི་ཡོད་རེད་བ། ད་དེ་ཚོའི་གི་ལས་བོད་ལོག་ཡ་འདྲ་པོ་ཅིག་ལ་ཡ་ད་རྒྱ་མིས་དེ་འདུག་བཟོས་པ་རེད། ཨ་ནི་མི་ད་བོད་པ་ནང་ཁུལ་མ་འཆམ་པ་ཆགས་ཚར་བ་རེད་བ། དེ་འདྲས་ཆགས་ཡོང་དུས། འདི་ཆགས་ཡོང་དུས་ཙ་ནས་དེའི་གི་སྔོན་ལ་ཁོང་ཚོས་གི་རྒྱ་ནག་ལ་སློབ་སྦྱོང་འགྲོ་དགོས་རེད་ཟེར་མི་ཚང་དྲག་གས་གི་སྤུ་གུ་གང་ག་རྒྱ་ནག་ལ་བཏང་བ་རེད། ལོ་གཅིག་ཙམ་ཅིག་མིན་ན་མ་རྒྱ་ནག་ལ་བཞག་པ་རེད། དེ་ནས་ཡར་ལོག་པ་རེད། འདི་གས་ལོག་ནས་གཞུག་གུ་འདུག་སེ་ལྟ་དུས་ཙ་ནས་ཁོ་རང་ཚོ་གི་སྐད་སྒྱུར་རེད་འདུག་བ། རྒྱ་ནག་ལོ་གཅིག་ཙམ་བསྡད་དུས་རྒྱ་སྐད་དེ་ཤེས་ཀྱི་ཡོད་རེད་བ། ཨ་ནི་བོད་ལ་ཡར་སླེབས་དུས་ཙ་ནས་ཨ་ནི་དེ་འབྲོག་སྡེ་ཁག་རེད། ཞིང་པ་ཁག་རེད། ད་ལུང་པ་ག་ས་ག་ལ་བཏང་བྱས། ད་ཁོ་རང་ཚོ་མགོ་ཁོ་རང་ཚོ་རྒྱ་མི་ཡོད་རེད། རྒྱ་མིའི་འོག་ལ་འཐུང་སི་འདྲ་པོ་བྱས་ནས་ཨ་ནི་འོང་འདུག་སེ་བོད་པ་འདུག་སེ་བྱེད་ཀྱི་ཡོད་རེད། ལགས་སོ། བེད་སྤྱོད་འདུག་སེ་བཏང་བ་རེད། ལགས་རེད་ལགས་རེད། ད་སྐབས་དེ་དུས་ཙམ་པ་ལ་ཡ་ཨ་མ་རང་གི་ཅིག་བུ་མོ་དཀྱུས་མ་ཅིག་ཡིན་པའི་ཆ་ནས་ཁྱོད་རང་སྒེར་ལ་ཡ་སྐབས་དེ་དུས་དཀའ་ངལ་ཆེ་ཤོས་འདྲ་བོ་ད་ལྟ་ཅིག་བརྗེད་མ་ཐུབ་ཡ་གི་དཀའ་ངལ་འདྲ་བོ་ག་རེ་འཕྲད་སོང་། ད་དེ་དུས་ཙ་ནས་ང་ཚོ་བོད་མ་ཤོར་གོ་དུས་སོ་སོ་སོ་ལྟོ་གོས་ཅིག་འགྲིག་འགྲོ་གི་ཡོད་རེད། ད་བོད་ཤོར་ནས་འདི་འདྲས་ཆགས་ཡོང་དུས་ཙ་ནས་ད་ཁ་སྐད་ཡོད་མ་རེད། པེ་ཤ་ཡོད་མ་རེད། པེ་ཤ་ཡོད་པ་ཡིན་ནའི་ཉོ་ས་ཡོད་མ་རེད། དེ་ག་གང་ག་རྒྱ་མིས་བཀག་འགོག་བྱས་པ་རེད། ད་ཉོ་ག་འགྲོ་དགོས་བྱུང་ན་རྒྱ་མིའི་རྩ་ལ་ད་ལྟ་ཕ་རི་རེད་ད། ཕ་རི་རེད་ད། རྒྱ་མིའི་གི་ཀུང་སི་དེ་ལ་ཡ་ཉོ་ག་འགྲོ་དགོས་འདུག་དེ་ལ་མི་ཚང་ལ་ཡ་མི་མང་ཉུང་ག་ནས་རྒྱ་མ་བཙོང་གི་འདུག་གྲོད་ཁོག་རྒྱག་གི་མི་འདུག་ཨ་ནི་སྔོན་ལ་ཡ་ད་ང་རང་ཚོ་ལ་ནང་ལ་ཡ་ང་རང་ཚོ་བོད་པའི་གི་སོ་སོ་རྩམ་པ་དོ་པོ་དོ་པོ་ཉོས་བྱས་ཉར་གི་ཡོད་རེད་པ། ད་དེ་ཚོ་དེ་མ་རྫོགས་བར་དུ་འདུག་སེ་བྱས་ཁོང་ཚོའི་དེ་ནས་བལྟས་ཚེ་ལས་ང་ཚོ་དེ་ནས་བལྟས་ཟས་བྱས་འདུག་སེ་བྱས་ནས་ད་ཆོས་ཐོག་མ་ཡོང་བར་དུ་འདུག་སེ་བྱས་པ་རེད། དེ་འདྲ་ཆགས་པ་རེད། ཨ་ནི་ཅིག་དང་པོ་ཡ་ཆོས་ཐོག་ཡོང་དགོས་ཡ་གི་ཅིག་ཀུན་སློང་འདྲ་བོ་ནས་བསམ་བློ་འདྲ་བོ་དེ་ག་འདྲས་ཅིག་སྐྱེས་ནས་ཅིག་དངངས་སྐྲག་ག་འདྲས་ཅིག་ངང་ལ་ཡོང་དགོས་ཐུག་པ་རེད། ཀུན་སློང་འདུག་སེ་རེད། བོད་ལ་ཕར་ད་ང་ལྷ་ས་ལ་ང་ཕ་རི་བསྡད་ཡོད་རེད། ང་ལྷ་ས་ལ་ཕར་འགྲོ་སྙིང་བྲོ་ན། དེ་ག་རེ་ཟེར་རྒྱ་མིས་པ་སེ་སྤྲད་ཀྱི་ཡོད་མ་རེད། ཕ་ནས་ཚུར་ཡོང་མཁན་མི་ལ་ཡང་པ་སེ་སྤྲད་ཀྱི་ཡོད་མ་རེད། མི་འགྲིམ་འགྲུལ་བཀག་པ་རེད། ཨ་ནི་ད་ཕ་རི་བསྡད་ན་ད་ག་རེ་ཡིན་ནའི་གནས་སྟངས་ཁག་པོ་ཞེ་དྲག་ཆགས་ཚར་བ་རེད། ཨ་ནི་ཕ་རི་ནས་མི་ཚང་དེ་འདྲས་ད་ཁོ་རང་ཕ་རི་གི་མི་ཚང་དེ་འདྲས་སྔས་མ་གི་མི་ཚང་དེ་འདྲས་ཡོད་རེད་བ། ཞིང་པ་དེ་འདྲས། ཨ་ནི་ཁོ་ཚོ་རེད་ཙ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 ་ཁ་སང་ཕྱིན་ཤག་ཁ་ཉིན་ཁ་ཕྱིན་ཤག་འདི་གོ་བསྡད་ཀྱི་འདུག་ང་ཚོ་འདུག་སེ་ཐོན་ཡོང་བ་རེད། ལགས་སོ། རེད། འབྲུག་ཡུལ་ནས་ཡོང་བ་རེད། ལགས་སོ། འབྲུག་ཡུལ་ནས་ཕ་རི་ནས་བརྩིས་ནས་འབྲུག་ཡུལ་གྱི་འབྲུག་ཡུལ་ནས་མར་ཡོང་ནས་སྦག་ས་བར་དུ་ལ་ཉི་མ་15་གོམ་པ་བརྒྱབ་ནས་ཡོང་བ་ཡིན། ལགས་སོ། ཨ་ནི་དེའི་ལམ་ཁ་ཁ་ལག་དེ་ཚོ་ཁྱེར་ནས་ཡོང་བ་རེད་པས། ད་དེ་ཚོ་ཁ་ལག་སོ་སོ་བོད་ནས་མར་ཁྱེར་ཡོད་པའི་པེ་ཤ་ཏོག་ཙམ་དེ་དང་ཨ་ནི་སོ་སོ་ཅ་ལག་དེ་འདྲས་འབྲུག་པ་ལ་བཙོང་། ཨ་ནི་དེ་ཚོ་ཟ་གི་ཟ་གི་ཟ་གི་ད་སྦག་ས་བར་དུ་ཡོང་བ་རེད། ལགས་སོ། ཨ་ནི་སྦག་ས་སླེབས་དུས་ཙ་ནས་ཨ་ནི་ད་ལྟ་འཛམ་གླིང་རྒྱལ་སྤྱིའི་གི་རོགས་རམ་རེད་ཟེར་གྱི་འདུག་འབྲས་དང་དེ་འདྲས་ང་ཚོ་རོགས་པ་རག་གི་འདུག་འབྲས་རེད་ད་ལི་རེད་དེ་ཚོ་སྤྲད་ཀྱི་འདུག་སྦག་ས་སླེབས་ནས། ཁྱེད་འབྲུག་ཡུལ་ནས་མར་སོ་སོ་ད་འདུག་སེ་མགོ་བཏོན་ནས་འགྲོ་རྒྱུ་རེད། ཉི་མ་15་ལང་ག་རེད། བོད་ནས་ཕ་རི་ནས་མ་གིར་སྦག་ས་བར་དུ། ད་ཕ་གི་ཕ་རི་ནས་ཚུར་འགྲུལ་ཡོང་དུས་ལམ་ཁ་ཚ་བ་ནས་གལ་སྲིད་རྒྱ་མི་གིས་མཐོང་ཟིན་སོང་པ་ཡིན་ན་གནས་སྟངས་ག་རེ་ཆགས་ཀྱི་རེད། ཟིན་པ་ཡིན་ན་ཨ་ནི་རྒྱ་མི་ཕར་ཟིན། མར་ཀོང་པོ་ནང་བཏང་གི་ཡོད་ན་ག་པར་བཏང་གི་ཡོད་ན་ད་ངལ་རྩོལ་རྒྱུག་སར་བཏང་གི་ཡོད་རེད། ལགས་སོ། རྒྱ་མིས་ཕར་ཟིན་པ་ཡིན་ན་མི་གསོན་པོ་བསྡད་ཡོད་ན་ངལ་རྩོལ་ནང་ལ་བཏང་གི་ཡོད་རེད། ལས་ཀ་ཆེ་ག་བཏང་གི་ཡོད་རེད། ཨར་པ་ཏི་ལོ་ག་རེ་དེ་བ་ཡིན་ན་ཨར་པ་ཏི་ལ་ག་ཡིན་ན་ཟེར་གི་འདུག་ཨ། རེད་རེད་རེད། འོ་འདུག་སེ་བཙོན་པ་བྱས་ནས་འདུག་སེ་བཏང་གི་ཡོད་རེད། ལགས་སོ། གཞན་དག་ད་ཅང་ཟེར་ཡོད་མ་རེད། རེད་རེད་རེད། ཨ་ནི་ཁྱེད་རང་ད་1966་ནང་ལ་དང་པོ་འབྲུག་བརྒྱུད་ནས་ཤིམ་ལ་ལ་དང་པོ་སྦག་ས་དེ་རེད། ཤིམ་ལ་བརྒྱུད་ནས་སླེབས་ད་པ། ང་དེ་རྡ་རམ་དང་པོ་དང་པོ་ང་ཚོ་སླེབས་ས་དེ་ང་ཚོ་ཡིན་ནས་མར་ཐོ་བརྒྱབ་ཡོང་དུས་སྦག་ས་སླེབས་དུས་ཐོ་བརྒྱབ་དུས་ག་པར་འགྲོ་ག་ཟེར། ཨ་ནི་ད་ལུང་པ་རྒྱ་གར་དེ་རྒྱུས་ཡོད་མ་རེད་ཟེར། དེ་སྔོན་ལ་ང་སྔོན་ཆད་འགྲོ་མྱོང་བ་རེད། སྐུ་མདུན་ནས་ཟེར་ཆིབས་བསྒྱུར་གནང་བའི་ལོ་ལ། ལགས་སོ། བྱས་ཙང་རྒྱ་གར་ང་ཏོག་ཙམ་རྒྱུས་ཡོད་རེད། ལགས་སོ་ལགས་སོ། ད་དེ་ནས་ཕར་ཅིག་བཀའ་བློན་སྦུག་བརྒྱུད་ལ་འགྲོ་དགོས་རེད་བསམ་བསམ་རེད། བསམ་བློའི་ནང་དེ་འཁོར་སོང་། རེད་རེད་རེད། ལགས་སོ་ལགས་སོ། ཨ་ནི་ང་དེ་བཀའ་བློན་སྦུག་ལ་འགྲོ་གི་ཡིན་ཟེར་ན་ཨ་ནི་ཚོ་བ་རང་སྐྱོང་བྱས་ན་པེ་ཤག་དགོས་ཀྱི་འདུག་ག་པེ་ཤག་ཡོད་མ་རེད། ཚོ་བ་རང་སྐྱོང་བྱེད་དགོས་རེད་ཟེར་གྱི་འདུག་བཀའ་བློན་སྦུག་འགྲོ་ན། ཨ་ནི་གཞིས་ཆགས་ག་པར་ག་པར་འགྲོ་ག་ཟེར་དེ་དུས་སྐད་ཆ་དེ་འདྲས་དྲིས་སོང་། ལགས་སོ། ཨ་ནི་གཞིས་ཆགས་ཨ་ནི་དེ་ག་འགྲོ་དེ་འགྲོ་ཟེར་མཁན་མི་འདུག་སིམ་ལ་ལ་དེ་ནས་ཕར་ལམ་བཟོ་འགྲོ་ས་ཡོད་རེད་ཟེར་ལམ་བཟོ་ཕྱིན་པ་ཡིན། ད་ལས་ཀ་བྱེད་དགོས་རེད་བ། རེད་རེད་རེད། ལམ་བཟོ་འགྲོ་དུས་ཙ་ནས་ཨ་ནི་ལམ་བཟོ་ལ་ཡ་ད་རྒྱ་གར་གཞུང་གི་སྐྱེ་དམན་ལ་སྒོར་མོ་1་དང་པེ་ཤག་50་ཡོད་རེད། ཉི་མ་གཅིག་ལ། ཨོ་ཉི་མ་གཅིག་ལ། ཁྱོ་ག་ལ་སྒོར་མོ་2་ཡོད་རེད། ལགས་སོ། ཨ་ནི་རས་གཟན་ཏོག་ཙམ་སྤྲད་ཀྱི་ཡོད་རེད། ལགས་སོ། རས་གཟན་ཏོག་ཙམ་སྤྲད་ཀྱི་ཡོད་རེད། ལགས་སོ། དེ་བྱེད་དུས་ཙ་ད་གྲོད་ཁོག་ད་མ་གཏོགས་ཙམ་ཅིག་ཡོད་རེད། ད་རྒྱས་པ་གས་བྱེད་ཡ་ཡོད་མ་རེད། དེ་ཡིན་ནའི་གྲོད་ཁོག་མ་གཏོགས་ཙམ་ཅིག་ཡོད་རེད། ལགས་སོ། ཨ་ནི་དེ་ནས་སིམ་ལ་ནས་ཨ་ནི་རྒྱ་གྲམ་དམར་པོའི་ཐོ་རྒྱབ་མཁན་སླེབས་སོང་ཨ། ཐོ་རྒྱབ་མཁན་ཡོང་དུས་ཙ་ནས་ཨ་ནི་ངའི་གི་ཟླ་བོ་དེ་གི་ཐོ་རྒྱབ་མཁན་འདུག་ང་གཉིས་ག་འདྲས་བྱེད་ག་འགྲོ་གས་ག་རེ་བྱེད་ག་ཟེར། ལགས་སོ། ད་ཕྱི་རྒྱལ་ཟེར་ན་སུད་སི་ནི་གོ་མྱོང་ཡོད་མ་རེད། རེད་རེད་རེད། ཨ་མེ་རི་ཀ་དང་ག་རེ་དེ་ཨེང་ལན་དེ་ཅིག་གོ་བསྡད་ཀྱི་ཡོད་རེད། མ་གཞི་གཞན་དག་ཡུ་རོབ་དེ་ཚོ་སྔན་མ་གོ་མ་མྱོང་ད། ལགས་སོ་ལགས་སོ། ད་འཇར་མན་དེ་ཏོག་ཙམ་གོ་ཡོད་རེད། ལགས་སོ། སྔན་མ་བོད་ལ་ཧན་རི་ཧ་ར་སླེབས་པ་རེད་བ། འཇར་མན་མི་རེད་བ་ཁོ་རང་། ལགས་རེད་ལགས་རེད། འོ་དེ་འདྲའི་ཏོག་ཙམ་ཏོག་ཙམ་གོ་ཡོད་རེད། འདུག་སེ་བྱས་ཏེ་ཨ་ནི་ད་དེ་བལྟས་ན་ལམ་ཁ་བཟོ་ཡ་མ་གཞི་ནས་མི་འདུག་གཞན་དག་ནི་ག་ཡེ་བྱེད་ཡ་མི་འདུག་ ཨ་ནི་ད་འགྲོ་བཞག་གོ། ད་ག་རེ་ཡིན་ན་ཡིན་ན་མེད་ན་ད་འགྲོ་བཞག་གོ་ཟེར་ཐོ་བརྒྱབ་པ་རེད། ཨ་ནི་ཐོ་བརྒྱབ་ཡོང་དུས་ཙ་ནས་ཨ་ནི་ད་ལྟ་བོད་གཞུང་གི་སྐད་སྒྱུར་བྱས། བོད་གཞུང་གི་ཕ་གིའི་ང་ཚོ་ལམ་སྲོལ་དབུ་འཛིན་བྱས། ཁོ་རང་ཚོ་མཉམ་དུ་བྱས་བྱས་ནས་ང་ཚོ་དེ་ཐོ་དེ་གས་བརྒྱབ་པ་རེད། པར་བརྒྱབ་ཐོ་བརྒྱབ་བྱས་བྱས་ནས་འགྲོ་ཡ་ཡིན་པ་འགྲོ་མཁན་ཡིན་པ་དེ་གས་དེ་འདུག་སེ་བྱས་པ་རེད། ཨ་ནི་དེ་ནས་ད་ཟླ་བ་ཁ་ཤས་ཅིག་ད་གས་ཨ་ལན་ཨུ་ལན་ཡོང་གི་མ་རེད་པ། ཁག་ཡོད་མ་རེད། ཁོང་ཚོ་དེ་གས་གྲ་སྒྲིག་བྱེད་དགོས་རེད་པ། ཨ་ནི་ཁ་ཤས་ནི་ཐོ་མར་འཐེན་པ་རེད། འགྲོ་གི་མེད་ལབ་པ་རེད། འགྲོ་ག་ལ་མ་ལས་ཡང་ཁ་ཤས་འགྲོ་གི་མེད་ལབ་མཁན་བྱུང་བ་རེད། ཡང་ཁ་ཤས་ལ་དྭགས་ནང་ཐོ་རྒྱག་གི་འདུག་ཟེར་ལ་དྭགས་ནང་ཕྱིན་པ་རེད། ད་དེ་འདྲས་དེ་འདྲས་དེ་འདྲས་བྱས་པ་རེད། ད་ཡིན་ནའི་ང་ཚོ་ད་ཐོ་དེ་བརྒྱབ་པ་དེ་ལ་ད་ག་རང་ལ་ཐག་བཅད་ནས་ཡོང་བ་རེད། ཡོང་དུས་ཙ་ནས་ཨ་ནི་རྒྱ་གར་ད་ལྟ་དེ་ནས་ང་ཚོ་བོམ་བེ་བོ་ཚོར་ཉིན་མཚན་ག་ཚོད་རེད། ལྔ་རེ་དྲུག་རེ་ཡོང་དགོས་འདུག་བ། ལྡི་ལི་བྱས། ལྡི་ལི་ནས་ཨ་ནི་བོམ་བེ་བོ་ཚོ། དེ་བྱས་ཨ་ནི་བོམ་བེ་ནས་ཨ་ནི་གནམ་གྲུ་བྱས་འདུག་སེ་བྱས་ཏེ་ཨ་ནི་ཡུ་རོབ་ནང་སླེབས་པ་རེད། ལགས་སོ། འདུག་སེ་རེད། ད་ཅིག་དང་པོ་བོད་ནང་བཞུགས་དུས་དེ་ཅིག་འཚོ་བ་གི་གནས་སྟངས་ཡིན་ན་རེད། ད་སོ་སོའི་རང་ལུང་ཟེར་ན་མི་འདུག་ད་ཅིག་སོ་སོའི་གི་རྒྱལ་ཁབ་ནང་ལ་ཡོད་རེད། དེ་ནི་ཧོབ་དེ་ག་དཀའ་ངལ་ཆེན་པོ་ཅིག་འཕྲད་ནས་ད་རྒྱ་གར་ལ་སླེབས་རེད། རྒྱ་གར་ལ་སླེབས་ཡོང་དུས་སྐབས་དེ་དུས་གནས་སྟངས་ད་ཅིག་ལམ་བཟོ་བྱེད་ཡ་ད་འཚོ་བ་ད་ཅིག་བསམ་བློའི་ནང་ལོགས་ལ་ཡ་དངངས་སྐྲག་ད་དཀའ་ངལ་ཞེ་པོ་ཅིག་ཡོད་རེད་པ། ཐོག་མར་ཅིག་རྒྱ་གར་ལ་སླེབས་ནས་ལམ་བཟོ་བྱེད་ཡོང་དུས་ཅིག་སེམས་ནང་ལ་ཡ་ཅིག་ཚོར་བ་འདྲ་བོ་ག་རེ་སླེབས་འདུག་སེམས་སྐྱོ་པོ་འདུག་ཕར་བོད་ལོག་ཡ་ནི་ཡོད་མ་རེད། བོད་ལོག་ན་རྒྱ་མིས་ཟིན་གྱི་ཡོད་རེད། ཨ་ནི་ད་རྒྱ་གར་ནང་མི་ཚེ་མ་སྐྱེལ་རང་སྐྱེལ་རེད། ག་འདྲས་ཡག་ཉེས་ག་རེ་ཡིན་ན་སྐྱེལ་དགོས་རེད་པ། ཨ་ནི་སྟབས་ཡག་ནི་དེ་བ་ཐོ་ཅིག་ཐེབས་པ་རེད། ད་ཐོ་ཐེབས་ནས་ལས་དེ་བ་ཡུ་རོབ་ག་འདྲས་ཡོད་པ་ང་ཚོ་ཧ་གོ་གི་ཡོད་མ་རེད། ད་མིག་བཙུམ་བྱས་ད་ཡོང་ཤེས་ཀྱི་ཡོད་རེད། ཅིག་ཡག་ག་ཡོད་ཀྱི་རེད་བསམ་བྱས། འོ་འདུག་སེ་ཡོང་བ་རེད། ད་1964་ལོ་ལ་ཡ་སུད་སི་སླེབས་དུས་ཙམ་པ་ལ་ད་སུད་སི་ནང་ལ་བོད་པ་དང་པོ་གྲས་ལ་ཆགས་བསྡད་ཡོད་རེད་པ། རེད་རེད། ང་ཚོ་ད་ང་ཚོ་དེ་དུས་ཙ་ནས་དུམ་བུ་ར་བོ་དེ་དུམ་བུ་དང་པོ་གཉིས་པ་གསུམ་པ་བྱས་ནས་དང་པོ་དེ་ཁོ་ཚོ་ཝ་ལི་ཤི་ཊ་རེད། ཨ་ནི་གཉིས་པ་དེ་ཨོ་མདོ་བ་ས་ཆགས་ཀྱི་འདུག་བ། ཁོ་ཚོ་བལ་ཡུལ་ནས་ལ་ཡོང་རྒྱུ་རེད་འདུག་བ། ང་ཚོའི་སྔོན་ནས། ཨ་ནི་ད་དེའི་གཞུག་གུ་དེ་ནི་ང་ཚོ་རེད། མི་མང་ཚོ་ལེན་པ་རེད་བ། དེ་སུད་སི་གི་མི་1000་ཅིག་ལེན་རྒྱུ་བྱས་པ་རེད། དེའི་ཁོངས་ལ་ཐར་བ་རེད། ལགས་སོ། ཨ་ནི་ཅིག་ཐོག་མར་ད་སུད་སི་ལ་སླེབས་ཡོང་དུས་ཙམ་པ་ལ་ཡང་ཅིག་ལུང་པ་རེད། སྐད་རེད། ཡི་གེ་རེད། ཆ་ཚང་རྦད་དེ་ཡང་རྒྱ་གར་ལ་འགྱུར་བ་ཅིག་ཐེབས་རེད་བ། ཨ་ནི་དེ་དུས་ཡང་ཅིག་ཚོར་བ་འདྲ་བོ་ག་རེ་སླེབས་འདུག་དེ་དུས་ད་བསམ་བློའི་ནང་ལ་ཡ་རྒྱ་གར་ནང་ལ་ཡ་ད་ལྟོ་གོས་དེ་ཚོ་དཀའ་ངལ་ཞེ་དྲག་ཅིག་ཡོང་ཚར་དུས་ཙ་ནས། ད་དེ་ལྟོ་གོས་ཀྱི་སྡུག་བསྔལ་ཟེར་མི་འདུག་ལམ་སང་སླེབས་པ་ད་ག་ནས་བཟོ་གྲྭའི་ནང་ལས་ཀ་བཏང་གི་འདུག་བ། འདི་བྱེད་དུས་ཙམ་ད་ཨ་ནི་ཁང་པ་འཛུལ་ས་ཅིག་ཡོད་རེད། ད་རྒྱ་གར་སྒུག་ནས་བསྡད་དགོས་རེད་བ། ལགས་རེད་ལགས་རེད། སྒུག་ནས་མ་བསྡད་པ་ལམ་སང་ལ་ཡོད་མ་རེད། ཨ་ནི་ད་ཁང་པ་ཅིག་འཛུལ་ས་འདུག་བསམ། ཨ་ནི་ཅིག་ལས་ཀ་ཅིག་འདུག་བསམ། ཨ་ནི་དེ་སླེབས་དུས་ཚོར་བ་སྐྱིད་པོ་རུ་བྱུང་སོང་། ད་བོད་ལ་ཕར་ལོག་ཡ་ཡོད་མ་རེད་བ། རེད་རེད་རེད། དེ་འདྲའི་ར་བ་བྱུང་སོང་། རེད་རེད། ཨ་ནི་ཨ་མ་གིས་ཅིག་གསུང་སྟངས་བྱས་པ་ཡིན་ན་ནི་ཅིག་བོད་ནས་ཚུར་སླེབས་ནས་རྒྱ་ཇོ་བར་ལ་ཡ་ཅིག་ག་དུས་ཡིན་ན་བོད་ནས་ཅིག་བྲོས་ཡོང་ཆོག་འདྲ་བོ་ཆུ་ཐོག་བཅང་ཡ་དེ་འདྲའི་གཉིད་ལམ་ཞེ་པོ་ཅིག་གཏོང་གི་འདུག་ཨ་ནི་རྗེས་ལ་བོད་ལ་མར་ཅིག་ཕེབས་ར་ནི་ཨ་ནི་གཉིད་ལམ་འདི་ཆད་སོང་། དེ་འདྲ་བྱུང་། དེ་ག་འདྲ་བྱུང་རེད། ཨ་ནི་འདི་གཉིད་ལམ་ཡལ་སོང་། ལགས་སོ། བོད་ནས་མར་ཆོས་ཐོག་ཡོང་འགྲོ་དེ་ད་དེ་བ་སླེབས་དུས་ཙ་ནས་བོད་ནས་མར་མ་ཐར་བ་གི་སྡུག་བསྔལ་དེ་རེད་བ། རྒྱ་མིས་ཟིན་འགྲོ་ཡོད་པ་འདྲ་བོ། རྒྱ་མིའི་རྩ་ནས་བྲོས་མ་ཐུབ་པ་འདྲ་བོ། གཉིད་ལམ་ནང་ལ་ད་ག་རང་བཏང་བསྡད་ཀྱི་འདུག་ལོ་ངོ་བཅུ་ཕྲག་ཅིག་རང་འོ་དེ་བཏང་བསྡད་སོང་། ལོ་80་ཅིག་དེ་བཏང་བསྡད་པ་རེད། དེ་ནས་ཨ་ནི་80འི་ནང་ལ་ཡ་བོད་སྒོ་བཅད་སོང་ཨ། 84་རེད་བས། 84་ཡིན་པ་ཡོད། དུས་བརྒྱུད་རིམ་འདི་རེད་ལ། འདི་དུས་བོད་ལ་གཉེན་འཕྲད་ལ་ཕྱིན་པ་ཡིན་པ། ཨ་ནི་རྒྱ་མི་བི་ས་དེ་རྒྱ་མི་ནས་ཞུ་དགོས་ཀྱི་འདུག་ཨ་ནི་ཕྱིན་པ་ཡིན། དེ་ནས་ཨ་ནི་བོད་ལ་ཕར་ཕྱིན། གཉེན་འཕྲད་ཕྱིན། ཨ་ནི་ཚུར་ཡོང་དུས་ཨ་ནི་བོད་ཀྱི་གཉིད་ལམ་དེ་རྦད་དེ་མེད་པ་ཆགས་སོང་། ད་འགྲོ་ཡག་དེ་བྱུང་བ་རེད་བ། དེ་ཡིན་པ་འདྲ། ད་ཁོང་ཚོ་ཕྱི་རྒྱལ་ཡིན་ན་ག་རེ་གཉིད་ལམ་ཟ་ཅིག་ཟེར་གྱི་འདུག་བ། རྦད་དེ་ཅིག་དཀའ་ངལ་བྱུང་བའི་གི་གཉིད་ལམ་ཅིག་ཟེར་ཡག་ཅིག་འདུག་བ། དེ་དཀའ་ངལ་བྱུང་བ་རེད་བ། ད་བོད་ཡོང་དུས་ད་དངངས་སྐྲག་དེ་གའི་གང་ག་ཅིག་བསྡོམས་པ་རེད་བ། དེ་འདྲ་ཆགས་པ་རེད། ད་རེད། ཨ་ནི་བོད་ལ་ཡར་བྲོས་བྱས་ནས་དེ་ནས་རྗེས་ལ་ཡང་མར་ཡང་བསྐྱར་བོད་ལ་ཅིག་འགྲོ་ཡོང་དུས་དང་པོ་བོད་ལ་ཡོང་དུས་ཅིག་ཡང་ཚོར་བ་དམིགས་བསལ་གྱི་དེ་འདྲ་རེད་འདུག་བས། ད་དེ་ང་ཚོ་སྤུན་ཀྱག་ཚོ་ཐུག་དུས་དགའ་པོ་འདུག་རེད་བ། ད་ཡིན་ནའི་ལྷ་སའི་ནང་ལ་འདུག་བལྟས་བསྡད་དུས་ཙ་ནས་ཨ་ནི་རྦད་དེ་མི་མང་གི་བསྡད་སྟངས་འགྲོ་སྟངས་དེ་ཚོ་གང་ག་འགྱུར་བ་ཐེབས་བསྡད་འདུག་ད་ཐེབས་པ་དེ་གང་ཡིན་ཟེར་ན་ད་རྒྱ་མི་གི་འོག་ལ་ག་རེ་ཡིན་ན་ད་ལས་ཀ་བྱེད་དགོས་ཀྱི་ཡོད་རེད་བ། ཨ་ནི་དེ་བྱེད་དུས་ཙ་ནས་ སྐྱིད་པོ་གས་མཐོང་མ་སོང་། སྔས་མ་ང་ཚོ་བོད་པ་བོད་ང་རང་ཆུང་ཆུང་ཡིན་དུས་ལྷ་ས་བསྡད་པའི་གི་བོད་དེ་དང་གཞུག་གུ་རྒྱ་མི་སླེབས་ནས་ད་ང་ཡར་འགྲོ་དུས་ཀྱི་བོད་གཉིས་དེ་དཔེ་ཁ་ཁ་ཆགས་ཚར་ཤག་ཨ་ནི་སྐྱིད་པོ་གས་མི་འདུག་ལགས་སོ། ཨ་ནི་ག་པར་བསྡད་ནས་ཅིག་རྒྱ་མིའི་གི་ག་རེ་ཟེར་དགོས་རེད། ད་ད་ལྟ་ལྷ་ས་ད་ལྟ་འདི་ཡོད་རེད། རྩེ་ཕོ་བྲང་གི་མདུན་དེ་ཁོང་ཚོ་སི་ལིང་སྦུག་ཟེར་ནས་ཁང་པ་ཅིག་བརྒྱབ་ཡོད་རེད། སི་ལིང་སྦུག་ཟེར་ས་དེ་ད་སྐུ་མདུན་གདན་འདྲེན་ཞུ་ས་ཟེར་བ། དེའི་ནང་ལ་ཁོང་ཚོ་མི་དྲག་ག་གང་ག་སྡེ་པ་གཞུང་གི་ད་སྐུ་དྲག་ཡིན་ན་ག་རེ་ནི་མི་དྲག་གང་ག་དེའི་གདན་འདྲེན་ཞུས་དེ་ཚོགས་འདུ་ཚོགས་ཀྱི་ཡོད་རེད་ཟེར་གྱི་འདུག་ང་ཚོ་འདི་དེ་བ་ཚོགས་འདུ་ནང་སླེབས་ཡོད་མ་རེད་བ། དྲག་ག་དེ་གའི་ཚོགས་འདུ་ཚོགས་ཚོགས་འདུ་ཚོགས་ཚོགས་འདུ་ཚོགས། ཨ་ནི་གཞུག་གུ་ཚོགས་འདུ་ཚོགས་ནས་ད་དེ་འདྲས་བྱེད་དུས་ཙ་ནས་ཨ་ནི་སྐད་ཆ་ཏོག་ཙམ་གོ་གི་ཡོད་རེད། ད་སྨད་ནས་ག་འདྲས་བྱུང་ཡོད་པ་དེ་དང་པོ། ཚོགས་འདུ་ཚོགས་ཚོགས་འདུ་ཚོགས་དེ་འདྲས་བྱེད་དུས་ཙ་ནས་ཨ་ནི་གཞུག་གུ་ཚོགས་འདུ་དེ་གའི་ཁྲིག་ཚར་དེ་གའི་བྱེད་དུས་ཨ་ནི་མི་དྲག་ག་དེ་གའི་འཇུག་གི་ཡོད་རེད་ཟེར་ནས་ལབ་གི་འདུག་ཨ། འོ་དེ་ང་ཚོ་གོ་སོང་ཨ། ཏོག་ཙམ་བསགས་བསགས་གོ་གི་འདུག་ཨ། ཨ་ནི་དེ་འདྲས་བྱས་བྱས་ད་མི་གང་ག་སོ་སོ་སོ་བསམ་བློ་ཅིག་བཏང་དགོས་ཀྱི་ཡོད་རེད། ཡིན་ནའི་ཞེ་དྲག་ཞེ་དྲག་ད་བྱེད་ཡ་གང་ཡང་ཡོད་མ་རེད་བ། ཨ་ནི་འདི་ང་ཚོ་ད་ཕ་རི་ནས་ཚུར་ཐག་ཉེ་པོ་བྱས་ནས་ནི་རྒྱ་གར་སླེབས་ཡ་འདུག་སེ་རེད། རེད་རེད་རེད། འབྲུག་ཡུལ་ལ་ལ་གཅིག་ཕར་བརྒྱབ་ན་འབྲུག་ཡུལ་སླེབས་ཀྱི་ཡོད་རེད། རེད་རེད་རེད། ལགས་སོ་ལགས་སོ། འདི་འདུག་སེ་རེད། ད་འདི་འདྲ་རེད། ད་ལྟ་དཔེར་ན་ཨ་མ་ལགས་ཕྱི་རྒྱལ་ལ་བཞུགས་བྱས་ནས་ད་ལོ་མང་པོ་ཞེ་དྲག་ཕྱིན་པ་རེད་བ། རེད་རེད། ད་ད་ལྟ་ཡིན་པ་ཡིན་ན་ཨ་མ་ལགས་ཀྱི་ཁང་པ་ནང་ལོགས་ཡིན་ན་རེད། ག་པར་ལ་བལྟས་པ་ཡིན་ན་ཅིག་བོད་ཀྱི་ཅིག་ཁྱད་ཆོས་ཟེར་ན་མི་འདུག་ཐུན་མོང་མ་ཡིན་པའི་མཆོད་བཤམས་ཡིན་པ་ཡིན་ན་ཆ་ཚང་ཅིག་ཅིག་ཨ་མ་ལགས་ནང་ལ་སླེབས་དུས་དངོས་གནས་ལྷ་ས་གི་མི་ཚང་ཅིག་ནང་སླེབས་པ་འདྲ་བོ་འདུག་དེ་ཅིག་ཨ་མ་གི་དེ་འདྲའི་གི་བོད་ཀྱི་ལྟ་བ་ཟེར་ན་མི་འདུག་བོད་ཀྱི་ནམ་རྒྱུན་ང་ཚོ་གོམས་གཤིས་དེ་ཉར་ཚགས་བྱེད་དགོས་ཡ་དེ་རྒྱུ་མཚན་ག་རེ་ཡིན་ན། དེ་རེད། ད་ང་རང་བོད་ནས་འཚར་ལོངས་བྱས་པ་རེད། ལྷ་སར་འཚར་ལོངས་བྱས་པ་རེད། དེ་བྱེད་དུས་ཙ་ན་དེ་བར་སླེབས་དུས་ཕྱི་རྒྱལ་གྱི་ནང་ལ་སླེབས་པ་ཡིན་ནའི་ལས་ང་རའི་གི་ཅིག་བསམ་བློའི་ལྟ་བ་ནང་ལ་ད་བོད་པ་བསྡད་སྟངས་དང་བོད་པ་འགྲོ་སྟངས་དེ་བྱེད་ཡ་ལ་དགའ་པོ་ཞེ་པོ་ཡོད། འདི་སོང་ཙང་ད་ད་ལྟ་ཇ་སྒམ་དེ་ཚོ་བཟོས། མཆོད་བཤམས་དེ་ཚོ་བཟོས། དེ་གས་དེ་དེ་བར་ལ་ཁོང་ཚོ་ང་ཚོའི་དེ་གྲོང་གཉེར་དེ་གི་སྤུན་ཀྱག་ཅིག་དེ་སླེབས་པ་རེད། ཁོ་རང་དེ་གས་བཟོ་ཤེས་ཀྱི་འདུག་བ། ཤིང་བཟོ་རེད། ལགས་སོ་ལགས་སོ། འདི་གས་བཟོ་རོགས་བྱེད་ཟེར་ལབ། ཨ་ནི་ཚོན་དེ་གས་དེ་ངའི་བུ་མོས་བཏང་བ་རེད། ལགས་སོ། ལགས་འོང་། ཚོན་ཚོན་བྱས་པ་རེད་འོང་། ལགས་སོ། ཨ་ནི་ང་རང་འདུག་སེ་ད་ནང་ལ་སླེབས་ཡོང་དུས་ཙ་ནས་ལུང་པ་ཕྱི་རྒྱལ་ནང་རེད་དེ། ནང་ལ་སླེབས་ཡོང་དུས་ང་རང་བོད་པ་ཅིག་བསྡད་སྟངས་ཅིག་བསྡད་ཡོད་རེད་བ། ལགས་སོ། ཨ་ནི་ཚོར་བ་ནང་ལ་ཡ་སྐྱིད་པོ་འདུག་ཨ་ནི་སེམས་པའི་ནང་ལ་ཡ། ལགས་འོང་། རེད་རེད་རེད། འདུག་སེ་རེད། ལགས་སོ། ད་ཅིག་ཨ་མ་གི་ཅིག་ཕྱི་རྒྱལ་ལུང་པ་གི་མི་ཚེ་གི་བརྒྱུད་རིམ་གི་ཁྲོད་ལ་ཡང་འདི་གི་བོད་པའི་ལྟ་བ་དང་གོམས་གཤིས་འགྱུར་ཏེ་དེ་ངས་ཨ་མ་རང་གི་སྲོལ་རྒྱུན་རེད་བསམ་གི་འདུག་དེ་འདྲ་ཡིན་དུས་ད་ཕྱི་རྒྱལ་རང་ལ་སྐྱེ་མཁན་གྱི་གཞོན་སྐྱེས་ཡིན་པ་ཡིན་ན་རེད། ཕྱིས་སུ་ཕྱི་རྒྱལ་ཡོང་མཁན་ཡིན་པ་ཡིན་ན་རེད། དེ་ཚོ་ལ་ཡང་ཨ་ནི་ཅིག་སོ་སོ་ག་པར་བསྡད་ཡོད་ན་སོ་སོ་བོད་པ་ཡིན་པ་དང་བོད་མི་རིགས་ཡིན་པ་དང་བོད་ཀྱི་དཀའ་ངལ་དངོས་གནས་དེ་འདྲའི་ད་ཚབས་ཆེན་པོ་ཞིག་འཕྲད་ཡོད་རེད། དེ་གི་དེ་ཅིག་བརྗེད་མ་རུང་ཡ་དང་བརྗེད་མ་ཐུབ་ཡ་དེ་འདྲའི་གི་ཅིག་གཞོན་སྐྱེས་དེ་ཚོ་ལ་ཨ་མ་ལགས་སློབ་གསོ་གི་ཡོད་པས། རེད། ད་ང་རང་ཚོ་བོད་པ་ཅིག་ཡིན་པའི་ཚུན་ཆད་ལ་ཡ་བོད་པའི་ཆ་ཞེན་དེ་མ་ཐོར་བ་བྱས་བསྡད་དགོས་ཀྱི་ཡོད་རེད། རེད་བ་ལས། རྒན་དེ་གཞུག་གུ་སླེབས་པ་ཡིན་ནའི་རེད། གཞུག་གུ་སྐྱེས་པ་ཡིན་ནའི་རེད། དེ་ལོངས་པ་ཡིན་ནའི་རེད། གང་ག་ལོག་གི་བོད་པ་དེ་མ་བརྗེད་པ་བྱེད་རོགས་བྱེད་ཟེར་དེ་ང་རེ་བ་ཆེ་ཤོས་དེ་ཡིན། ལགས་འོང་ལགས། ལགས་སོ་ལགས། ད་ལྟ་ཡི་འདྲ་བ་ཡིན་ན་བོད་ནང་ལོགས་ལ་ཡ་ཡང་ཅིག་གནས་སྟངས་ཛ་དྲག་དྲག་འགྲོ་གི་རེད། བོད་ནང་ལོགས་ལ་ཡ་གཏམ་ལངས་སེང་གེ་རེད། བོད་པ་དངོས་གནས་131ཅིག་གི་སྐུ་ལུས་མེ་མཆོད་ཕུལ་ཚར་བ་རེད། ད་ག་ནང་བཞིན་གྱི་ད་ལྟ་ཡ་ནི་ཅིག་རྒྱ་མི་གི་ད་འོ་ཙི་ཡོད་རེད། ལས་ཁུངས་རེད། ད་ནི་བོད་པ་མང་པོ་ཅིག་བཙོན་ཁང་ནང་འགྲོ་བསྡད་ཡོད་རེད། ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་ད་དགུང་ལོ་80ལ་ཕེབས་འགྲོ་གི་ཡོད་རེད། ཕལ་ཆེར་ཨ་མ་ལགས་མི་ཐོག་གཅིག་པ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་ཨ་མ་ལགས་ཀྱི་ཅིག་མི་ཚེ་གི་ནང་ལོགས་ལ་ཡ་ཅིག་བོད་དེ་ག་རེ་ཟེར་རོ་ཚུལ་ཅིག་རང་དབང་ལྡན་པའི་རྒྱལ་ཁབ་ཅིག་ཆགས་ཡ་འདྲ་བོ་དང་ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་ཐུབ་ཡ་དང་དེ་འདྲའི་རེ་བ་ཡོད་པས། ད་ང་རའི་བསམ་བློ་རེད། ད་བསམ་བློ་གཅིག་བྱས་ན་རྨོངས་དད་ཡིན་གྱི་རེད། བསམ་བློའི་ནང་ལ་ཡ་བོད་ཏན་ཏན་རང་དབང་ཅིག་རག་གི་རེད་བསམ་གྱི་འདུག་རེད་བ། ད་རང་དབང་ཡིན་ནའི་ད་ལྟ་སྐུ་མདུན་གསུང་གི་འདུག་བ། རང་སྐྱོང་ཅིག་འདི་ད་མཚམས་ཤོས་རེད་ཤག་ལགས་སོ། རེད་བ། རང་སྐྱོང་ད་ཁོ་ཚོས་རྦད་དེ་གཙང་མ་སྤྲད་ཀྱི་ཡིན་ཟེར་ཡ་ད་ཁག་པོ་ཡིན་གྱི་རེད་བསམ་གྱི་འདུག་ཡིན་ནའི་ད་ལྟ་སྐུ་མདུན་གསུང་ཡ་རང་སྐྱོང་ཅིག་བྱུང་ན། ཨ་ནི་བོད་ནང་སོ་སོ་སོའི་གི་ལུང་པའི་ཆོས་རེད། ལུང་པའི་གི་རིག་གཞུང་རེད། གང་ག་ཟིན་ཡ་ཡོད་རེད་བ། འོ་དེ་བྱུང་ན་རེ་བ་ཆེན་པོ་འདུག་ལགས་སོ། ལགས་འོང་། ལགས་སོ་ལགས་སོ། ལགས་འོང་། ཨ་མ་ལགས་གལ་སྲིད་བོད་དེ་ཅིག་ཨ་མ་ལགས་ཞལ་བཞུགས་དུས་སྐབས་ཐོག་ལ་དེ་འདྲའི་རང་དབང་དང་ཅིག་དེ་འདྲའི་རང་སྐྱོང་ཅིག་རག་པ་ཡིན་ན་ཨ་ནི་ཨ་མ་ལགས་བོད་ལ་མར་ཕེབས་མཁན་ཡིན་པས། ད་ང་བོད་ལ་ཡ་སྤུ་གུ་གང་ག་བསྡད་ཡོད་རེད་བ། ལགས་རེད་ལགས་རེད། ཡིན་ན་ང་ད་བོད་ལ་གཉེན་འཕྲད་ལ་འགྲོ་གི་རེད། ལགས་སོ་ལགས་སོ། བོད་ལ་ང་ལོ་ཡག་བལྟས་ཚེ་ད་ལོ་ཡག་ཚེ་སླེབས་པ་རེད། ལུང་པ་ལྟེ་བ་མི་ཚེ་མང་པོ་བསྐྱལ་ཚར་རེད་བ། ལགས་རེད་ལགས་རེད། འདི་ཡིན་དུས་ཙ་ནས་ བས་ལོག་ཡ་ད་ཁག་པོ་རེད། ང་རའི་ཚོད་ཤེས་དེ་རེད་བ། རེད་རེད་རེད། ཡིན་ན་ཡང་སྤུ་གུ་ཚོ་དེ་བ་ཡང་མི་ཁོ་ཚོ་ང་རང་ཚོ་བོད་ལུང་པ་ཡོད་རེད། ང་ཚོ་བོད་ལོག་གི་ཡིན་ཟེར་ན་ཧ་གོ་ཡ་ཡོད་མ་རེད་བ། དེ་ད་གནས་ཚུལ་ལོགས་ཀ་རེད་བ། ལགས་སོ་ལགས་སོ། སོ་སོ་རེད། ལགས་སོ། ད་སྔོན་མ་ཡིན་ན་ཅིག་ང་ཚོའི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་དེ་རྒྱལ་བ་རིན་པོ་ཆེ་ཆགས་བསྡད་ཡོད་རེད། ཨ་ནི་སྤྱི་ལོ་2011གི་སྤྱི་ཟླ་8པ་ནང་ལོགས་ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེ་གི་ད་འགན་དབང་ཆ་ཚང་ད་ལྟ་ང་ཚོ་དམངས་གཙོ་གི་ལམ་ནས་འོས་བསྡུ་བྱས་པའི་སྲིད་སྐྱོང་བློ་བཟང་སེང་གེ་ལ་སྤྲད་པ་རེད། ཨ་ནི་ཅིག་སྲིད་སྐྱོང་ལ་ཡ་ཨ་མ་ལགས་ཀྱིས་ཡང་ཅིག་དམིགས་བསལ་གྱི་དེ་འདྲའི་རེ་བ་ཟེར་ན་མི་འདུག་ཨ་ནི་དེ་འདྲའི་གི་ཡོད་པས། ང་ཡིད་ཆེས་ཡོད་རེད་བ་ལ། ང་ཚོ་བོད་པའི་ནང་ནས་མི་དེ་འདྲའི་འདྲ་པོ་དེ་འདྲའི་ཐོན་ཡག་མང་པོ་ཡོད་ཀྱི་རེད་བསམ་གྱི་འདུག་གང་གས་དེ་འདྲའི་བྱེད་རོགས་བྱས་ན། ད་མ་འོངས་པ་ལ་ཡ་བོད་པའི་གི་རེ་བ་བཅོལ་ས་དེ་གཞོན་གཞོན་རེད་བ། དེ་རྒན་པ་ཚོ་གི་གཞོན་གཞོན་བཅོལ་དགོས་རེད། ད་གཞོན་གཞོན་སློབ་སྦྱོང་ཡོད་པ་དེ་འདྲས་ཐོན་ཡོང་རོགས་བྱས་ན་ཞེ་དྲག་དགའ་པོ་ཡོད། སུད་སི་ནང་ལོགས་ལ་ཡ་བོད་པ་ད་ཕལ་ཆེར་7000ཙམ་ཅིག་ཡོད་རེད་པ། རེད་རེད། དེ་འདྲ་ཡིན་དུས་ཨ་ནི་ཕ་གི་ལ་ཕར་ལྟ་བསྡད་པ་ཡིན་ན་སུད་སི་ནང་གི་བོད་པ་7000དེ་གི་རེད། ད་ལྟ་ཅིག་བོད་ཀྱི་ཐོག་ལ་ཡ་ལས་ཀ་བྱེད་སྟངས་ཡིན་སེམས་ཤུགས་ཆེ་སྟངས་འདི་ཚོ་ཅིག་ཨ་མ་ལགས་འདོད་པ་ཁེངས་པ་འདྲ་པོ་ཅིག་ཡོང་གི་འདུག་གས། རེད་ད། མང་ང་དེ་གི་བོད་པའི་སྒང་ལ་ཡ་བསམ་བློ་བཏང་གི་ཡོད་རེད། དཔེ་མང་པོ་བཏང་གི་ཡོད་རེད། བོད་པ་གཞོན་གཞོན་ནང་ནས་བཏང་མཁན་ཡོད་རེད། རྒན་པའི་ནང་ནས་བཏང་མཁན་ཡོད་རེད། ད་ཐ་རེ་ཐོ་རེ་ནི་སོ་སོ་གཅིག་བྱས་ན་ཁ་ཤས་སོ་སོའི་རང་དོན་དོན་དག་ཡིན་སྲིད་ཀྱི་རེད། ཡང་བོད་པ་ཕར་ཕྱིན་ཚུར་ཡོང་བྱས་བྱས་བལྟས་ཚེ་རྒྱ་མི་ལ་ཕར་འཇགས་བསྡད་མཁན་དེ་འདྲའི་ཡོད་ས་རེད། ང་ནི་དམིགས་བསལ་བཤད་ཡ་ས་མེད་རེད་བ། ཅིག་གོ་བསྡད་ཀྱི་འདུག་རེད་བ། འདི་འདྲས་ཡིན་ན་བལྟས་ཚེ་ཐབས་སྐྱོ་པོ་འདྲ་པོ་རེད་བསམ་གྱི་འདུག་རེད་བ། ད་ང་ཚོ་བོད་ལ་བོད་པ་ཕྱིན་ནས་བོད་པའི་ཐོག་ལ་ཕན་ཐོགས་པ་ཅིག་འགྲོ་མཁན་ཡོད་ན་ཡག་པོ་འདུག་ཨ། ཨ་ནི་བལྟས་ཚེ་ཅིག་ད་ཕར་རྒྱ་མི་ངོ་ལ་འཇགས་ནས་ཅིག་འདྲ་མ་འདྲ་བྱེད་མཁན་བྱུང་ན་བློ་ཕམ་པོ་རེད་བསམ་གྱི་འདུག་དེ་ང་ཚོ་ད་ལྟ་ཕྱི་ལོགས་ལ་ཡོང་མཁན་དེ་རེད། ཕྱི་ལོགས་ལ་སྐུ་མདུན་རེད། གང་ག་ལོག་གི་ད་བོད་དེ་རང་དབང་ཅིག་བྱུང་ན་ཐུགས་ལ་དགོངས་ཀྱི་ཡོད་རེད་བ། ཨ་ནི་ཁ་ཤས་ཀྱིས་ཡང་བོད་པ་ཕྱིན་ཅིག་འདྲ་མ་འདྲ་བྱེད་དུས་བློ་ཕམ་པོ་རེད་བ། རེད་བ། ད་དེ་ང་ཚོ་བོད་ལ་སྔ་མོ་ཟེར་ཡོང་ང་རྒྱ་མགོ་བོད་མགོ་ཟེར་ཏེ། རེད་རེད་རེད། ལགས་སོ། དེ་རེད། ལགས་སོ། ཐུགས་རྗེ་གནང་། ཨ་ནི་དེ་རིང་ང་ཚོ་ལས་རིམ་ནང་ལ་ཨ་མ་ཚེ་རིང་གཡུང་འཛོམས་ཀྱི་ཀྱག་ཀྱོག་གི་ད་ཅིག་མི་ཚེའི་བརྒྱུད་རིམ་ཆ་ཚང་ཅིག་ང་ཚོ་གཞོན་སྐྱེས་དེ་ཚོ་ལ་ཡ་ཏོག་ཙམ་མར་གསལ་ཞིག་གནང་སོང་། ཨ་ནི་དེ་ཨ་མ་ལགས་ཀྱིས་ལོ་ངོ་བཅུ་ཕྲག་གི་ནང་ལོགས་ལ་བོད་མི་རིགས་ཀྱི་ལྟ་བ་དང་གོམས་གཤིས་དེ་ཚོ་བཅས་ཏེ་ཉར་ཚགས་བྱས་ནས་བཞུགས་བསྡད་ཡོད་པ་དེ་ཨ་མ་གི་གཟི་བརྗིད་རེད། གཞོན་སྐྱེས་ཆ་ཚང་གིས་ཨ་མ་ལགས་ལ་ཡ་ཏོག་ཙམ་མིག་དཔེ་ཡར་ལྟ་བྱས་ནས་ཨ་ནི་བོད་མི་རིགས་ཀྱི་ལྟ་བ་དང་བོད་མི་རིགས་ཀྱི་གོམས་གཤིས་དེ་གའི་དེ་རྒྱུན་སྐྱོང་ཡོང་ཡ་ལ་ཡ་ང་ཚོས་དེ་ལེ་ཚན་འདི་བརྒྱུད་ནས་རེ་བ་ཞུ་གི་ཡོད། ཨ་མ་ལགས་ང་ཚོའི་ལེ་ཚན་ནང་ལོགས་ལ་ཡ་བོད་ཀྱི་དཀའ་ངལ་དང་ཨ་ནི་ཨ་མ་ལགས་མི་ཚེ་གི་བརྒྱུད་རིམ་གྱི་ཁྲོད་ལ་ད་གང་བྱུང་ཡོད་པ་དེ་དངོས་ཡོད་གནས་ཚུལ་དེ་ཏོག་ཙམ་བཤད་པ་དེ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། ཁྱེད་རང་ཚོ་བཀའ་འདྲི་གནང་བ་ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་།